Welcome or welcome back to my channel. ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་དེ་རིང་གི་ནུ་འདི་ག་རེ་བཟོས་ཡོད་བསམ་སི་ལབ་ན། དེ་རིང་གནམ་གང་རེད། གནམ་གང་རིན་པོ་ཆེ་ལ་ཕེབས་ཡོད་རེད། འདི་ངའི་སྔོན་ལ་ཕེབས་ཡོད་རེད། རིན་པོ་ཆེ་ལ། འདི་ངས་བརྙན་ཐུང་ཞིག་བླུགས་ཡིན། རང་ཚོ་གལ་སྲིད་གཟིགས་མེད་ན་འོ་འདི་གཟིགས་རོགས་བྱེད། ཐ་མ་བར་དུ་གཟིགས་རོགས་བྱེད། ཨ་ནི་ད་ལྟ་ང་བརྙན་ཐུང་འདི་ཨ་ནི་ཕ་གི་ལ་རིན་པོ་ཆེ་ལ་ཕེབས་ཡོད་རེད། ཨ་ནི་འདི་མཉམ་དུ་མ་ཎི་ཟ་ཡ་དང་ཞུ་འབོད་སྐྱོར་ཡ་དང་། ཨ་ནི་གསུར་བཏང་གི་རེད་ལ་ཟེར། གསུར་འདི་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་འོ་འདི་གསུར་གཅིག་དང་། ཨ་ནི་མི་གསོན་པོ་དང་མི་གྲོངས་མཁན་དང་ཚང་མ་ལ་ཕན་པའི་ཆེད་དུ་ཨ་ནི་གསུར་བཏང་གི་རེད་ལ་འདི་གསུངས་སོང་ཡ། ཨ་ནི་འདི་མཉམ་དུ་ཨ་ནི་ཁ་ལག་ཡི་ཞལ་ལག་ཡི་བཏང་གི་རེད་ལ་སོང་ཡ། ཨ་ནི་འོ་འདི་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། རང་ཚོ་གཟིགས་གཟིགས་བྱེད་ར། ངས་ལ་ས་གལ་སྲིད་ངས་འདི་ངས་ལ་བརྙན་ཐུང་ཞིག་བླུགས་ཡིན། གལ་སྲིད་རང་ཚོ་གཟིགས་མེད་ན་འོ་འདི་གཟིགས་རོགས་བྱེད། མུ་མཐུད་ནས་ང་ལ་རྒྱབ་སྐྱོར་བྱེད་རོགས་ཞུ་ར། ཨ་ནི་ཁྱེད་ཚོ་གིས་རྒྱབ་སྐྱོར་བྱེད་ན་ང་ཚོ་བའི་ཡར་རྒྱས་འགྲོ་གི་རེད། ང་ཚོ་ལ་ཕན་གི་རེད་ཡ། མ་རེད། ང་ཚོ་ལ་ཕན་གི་རེད། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ལགས་སོ། ཨ་ནི་ངས་ཡིད་སྟོན་གི་སྟོན་གི་བྱེད་འོ། རང་ཚོ་གཟིགས་གི་གཟིགས་གི་བྱེད། ལགས་སོ། ལྟ་གི་ལྟ་གི་བྱེད་ར། ཡ་བྷ་ར་ཏ་ཡང་འགྲོ་བ་རིགས་དྲུག་ལམ་གྱི་ལྔ་གི་ནི་རྣམ་པར་སྐྱེ། བདེ་བའི་ཉམས་ཀྱི་མགྲོན་དུ་གྱུར་པ་ཐམས་ཅད། ཀུན་ཀྱང་ཕུང་བའི་ཕྱིར་ཡི་དྭགས་སྡེ་ཚན་གཉིས། གར་སོང་ལྟར་སྣང་གསུམ་སྣང་ལ་འགའ་ལོ་ར་ད། ཁྱེད་དེ་ནི་སྔ། དེ་ལྟར་གྱུར་པའི་མོད་ལ་འཕགས་པ་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའི་སྒྲིབ་པ་རྣམས་སེལ། བར་དོ་ལ་བར་དོ་ཡིན་པ་ངོ་ཤེས། འཁྲུལ་སྣང་ལ་རྒྱས་ཐེབས་བླ་མ་དང་དཀོན་མཆོག་ཡི་དམ་དང་ལྟ་བ་རྗེས་སུ་དྲན། ལས་ངན་པའི་སྒྲིབ་པ་སྐད་ཅིག་ལ་དག་ནས་རིམ་པ་དང་རང་དབང་དུ་བདེ་བ་ཅན་དང་པདྨ་འོད་ལ་སོགས་པའི་ཞིང་ཁམས་ཁྱབ། སེམས་ཐུགས་སུ་གྲོལ་ནུས་པར་གྱུར་ཅིག་ཀྱང་ཀྱང་མར་ཁུ་སྒོམ་དུ་ག། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། ལགས་སོ། ཨ་ནི་ང་ཚོ་དེ་ཞུ་སྐད་དེ་ལ་གསུར་བཏང་ནས་བཞག་ར། ཨ་ནི་གསུར་ད་རིན་པོ་ཆེ་ལགས་ཀྱིས་ཨ་ནི་མི་མང་ཚང་མ་མི་མང་རེ་རེ་ལ་ཨ་ནི་གསུར་ནང་ལོགས་ལ་ཨ་ནི་རྩམ་པ་ཕུལ་ནས་ཨ་ནི་སྨོན་ལམ་རྒྱག་བཅུག་སོང་། ཚང་མ་ལ་མི་མང་རེ་རེ་ལ་སྨོན་ལམ་རྒྱག་བཅུག་སོང་། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་ཚ་མ་ཡོང་དང་བྱ་བ་ལམ་འགྲོ་ཡོང་བའི་ཚང་མ་ལ་སྨོན་ལམ་ཡོད། ཚང་མ་ལོ་ཚེ་རིང་། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨ་མ་ཤོག་བླུགས་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། डाल के क्यों वहाँ रख दो। थोड़ा थोड़ा डालो, थोड़ा। ज़्यादा मत डालो, यहाँ आग खत्म हो जाएगा। ཨོཾ་རཱཇ་ཧ་ཡ་སྭཱ་ཧཱ། ཨོཾ་རཱཇ་ཧ་ཡ་སྭཱ་ཧཱ། ཨོཾ་རཱཇ་ཧ་ཡ་སྭཱ་སྨོན་ལམ་ཡོད། སྨོན་ལམ། ཨ་ནི་ཞལ་འདོན་ཚར་ཚར་རྗེས་ལ་ཨ་ནི་ཞལ་ལག་བཏང་སོང་། ཉིན་གུང་ཞལ་ལག་ཚང་མ་ཞལ་ལག་ཟ་བསྡད་ཡོད་རེད། ཚང་མ་ལ་ཁ་ལག་ཟ་བསྡད་ཡོད་རེད། ཨ་ནི་ཚང་མ་ལོ་ལ་མཇལ་ཁ་གནང་གི་འདུག་མི་མང་ཚང་མ་ལོ་ལ་ཡ། मेरे को जाने तो दो। གཉིས་ནང་ལོ། ཨ་ནི་གཅིག་གཅིག་ལ་ཨ་ནི་གཅིག་གཅིག་ཁང་པར་ཁོ་ན་ཡིན་ལོ། སྲིད་སྒྲུབ་དཀོར་སྒྲུབ་རོ་སྒྲུབ་སོགས་མར་གཙང་བའི་གྲུབ་རྣམ་པ་ཐམས་ཅད་ཤན་དང་གུ་རུའི་སྭཱ་ཧཱ། བདེ་མཆོག་ཐུགས་རྗེ་ཆུ་གཏེར་ལས་དྲངས་ཤིང་། བདེ་མཆོག་དང་ལ་ནར་གྱི་ཚབ། བདེ་བླག་འབྲས་བུ་ཉེ་བར་སྩོལ་མཛད་པའི། བདེ་མཆོག་དུས་འཁོར་རྒྱན་གྱི་བཀྲ་ཤིས་ཤོག། ཨོཾ་ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་ཏི་ཏི་ས་སྭཱ་ཧཱ། ཨ་ཡེ། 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 ཨ་ནི་མི་མང་ཚང་མ་ལ་ཀྲུང་ང་རེ་རེ་གནང་སོང་། ད་མི་འདུག་ད་སོང་སོང་། ད་སོང་། ད་སོང་ས་མི་འདུག་ད་སོང་། ཡ་ཡ་ཡ་ཡ། ལགས་སོ། དེ་རིང་བརྙན་ཐུང་འདི་ཨ་ནི་མཇུག་བསྡུ་དགོས་བསམ་སོང་། མཇུག་མ་བསྡུས་ན་བྲོ་བ་མི་འདུག་ཡ། བྱས་ཙང་ཨ་ནི་མཇུག་བསྡུ་དགོས་བསམ་སོང་། ཨ་ནི་ག་ལབ་དགོས་བསམ་སོང་ལབ་ན། དེ་རིང་མཇལ་ཁ་དཔེ་ཡག་པོ་རག་སོང་། མི་མང་ཚང་མ་དང་ཨ་ནི་ཚང་མ་ལོ་ལ་ཨ་ནི་མཇལ་ཁ་དཔེ་ཡག་པོ་རག་སོང་། ང་རང་ལ་ཡང་མཇལ་ཁ་དཔེ་ཡག་པོ་རག་སོང་ཡ། ཨ་ནི་དེ་སྔོན་ལ་བརྙན་ཐུང་ཞིག་བླུགས་ཡོད་རེད་ཡ། འོ་འདི་ལ་ཡང་ང་མཇལ་ཁ་དཔེ་ཡག་པོ་རག་སོང་། སོ་སོ་བསོད་ནམས་བསགས་ཡོད་རེད་བསམ་གྱི་འདུག་ཡ། མཇལ་ཁ་རག་པ་དེ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ཡ། ད་ལྟ་ཡི་མཇལ་ཁ་ཡག་པོ་དཔེ་རག་སོང་། ཚང་མ་ལོ་ལ་ཕྱག་དབང་གནང་སོང་། ཕྱག་དབང་དང་དེ་མཉམ་དུ་བྱིན་རླབས་ཡ། བྱིན་རླབས་དང་བྱིན་རླབས་ཁ་ལ་ཟ་ཡིན་པ། ཨ་ནི་ཀྲུང་ང་རེ་རེ་གནང་སོང་། འོ་འདི་རེད། ཨ་ནི་སེམས་པ་དཔེ་དགའ་བོ་བྱུང་། སེམས་པ་དཔེ་སྐྱིད་པོ་བྱུང་སོང་ཡ། འདི་ངེད་ལ་གཟུགས་པོ་ཚང་མ་འདི་ལྗིད་ཁོག་འདྲ་བོ་ཅིག་ཡོད་ད་ར། ད་ན་ལྷོད་ལྷང་འདྲ་བོ་ཆགས་སོང་ཡ། སེམས་པ་ང་ད་ཕྱག་དབང་རག་འདི་ཕྱི་ར་ཀྲུང་ང་དང་བྱིན་རླབས་རག་འདི་ཕྱི་ར་སེམས་པ་པུ་ར་ལྷོད་ཤིང་ཆགས་སོང་ཡ། དཔེ་དགའ་བོ་བྱུང་སོང་ཡ། ག་ལབ་དགོས་རེད། ང་ཚོ་དེ་ལ་ལོ་ལྟར་བཞིན་ཕེབས་ཀྱི་ཡོད་རེད། ལོ་ལྟར་བཞིན་དེ་ལ་གསུར་བཏང་ཡ་དང་མ་ཎི་བསག་ཡ་དང་ཚང་མ་ཕྱག་བཏང་ཡ་དང་ཁ་ལག་བཏང་ཡ་དང་ཚང་མ་ཁོང་རང་གི་སྦྱིན་བདག་ཐོན་གྱི་ཡོད་རེད། ཨ་ནི་འོ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་ཨ་ནི་ག་ལབ་དགོས་རེད། དེ་སྔོན་ལ་ངས་བརྙན་ཐུང་མང་པོ་བླུགས་ཡོད་ར། ཡང་ཚོ་གཟིགས་མེད་ན་རང་ཚོ་གཟིགས་རོགས་གྱིས། ཨ་ནི་བརྙན་ཐུང་གསར་པ་བཏང་མཁན་ཡིན་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས་ར། ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་ཡིན། རང་ཚོ་སྤྲོ་བོ་ཡོང་ཡོད་ཤག་རེད། རང་ཚོ་ལ་བྱིན་རླབས་ཐོབ་ཡོད་ཀྱི་རེད་བསམ་གྱི་འདུག་ཡ། ང་རང་ལ་ཡང་བྱིན་རླབས་ཐོབ་སོང་། ཨ་ནི་རང་ཚོ་སྨོན་ལམ་རྒྱག་ཡོད་ཀྱི་རེད། ང་བརྙན་ཐུང་མཚམས་བཞག་ཡིན། རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལོ་ཨ་ནི་ལྕགས་པོ་བྱེད། ཚེ་རིང་། ཨ་ནི་བོད་རྒྱལ་ལོ། ལགས་སོ། བའི།